ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་རེད། ཞོགས་པ་བདེ་ལེགས། Everybody, good morning. Welcome back my channel, Tibetan Riders. आज मैंने जितना फ्रेंड जो है ना, अभी जितना इंडिया में, जितना फॉरेन कंट्री में, जितना आज इधर में हम लोग टिबेटन का साढ़े छः कैंप बड़ा वाला, पाँच कैंप और नया वाला नाइन कैंप में, इधर में आज सर्विस थर्ड हो गया, अभी फोर हो गया, अभी सर्विस। ओके, आज मैं इधर में सर्विस करने आया। ओके, इतना बड़ा है गैरेज, देखो अभी इतना फोर्थ क्लास करते हैं सर्विस। ओके। ཡ། གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བོད་ཡིན་ན་ཞོགས་པ་བདེ་ལེགས། ད་དེ་རིང་ང་དེ་ཀེམ་ལྔ་པ་བྱས་ཚར་བ། ཡང་སར་བིས་བཞི་པ་ཚར་སོང་ཨ། ད་དེ་རིང་དེ་སར་བིས་གཅིག་གཅིག་ལ་སླེབས་དུས། ཡིན་གཅིག་ལ་ད་གཅིག་བརྗེ་པོ་རྒྱག་དེ་ད་ལོ་གསར་རེད་འགྲོ་རོ། འོ་རེད། 2026། ཨོ་ཁེ། ལགས་སོ། ཨ་ནི་ངེད་ཀྱི་ཉིན་བཞིན་ཚང་མ་ལ་བཀའ་དྲིན་ཆེ་དང་བཀྲ་ཤིས་བདེ་ལེགས། ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། རྒྱབ་སྐྱོར་གནང་བ་དེ་དཔེ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། འོ་ན་ད་དུང་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ད་དེ་རིང་ངེད་ཀྱི་སར་བིས་བྱེད་པ་ལས་དུས་ཨ་མང་པོ་འདུག་བྱེད་ནི་མ་དུ་ཞུ་གོ། ལགས་སོ། अभी सर्विस स्टार्ट हो गया। अभी Himalayan of road bike. ཨོལ་དེ་ག་འདྲ་འདུག་ཨོ་སྟོད། ནག་པོ་ནག་རྒྱབ་འདུག་ནག་པོ་ད་ཤ། ཧེ་ལོ། ད་སར་བིས་བཞི་པར་ད། ངས་ནམ་རྒྱུན་ཀི་ལོ་མི་ཊར་2000་ནང་ལོགས་སར་བིས་བྱེད་དགོས་པ། དེ་ཨིན་ཇིན་དཔེ་ཡག་པོ་བསྡད་ཀྱི་འདུག་པ་གོ། ओके, हाँ, क्षेत्र पहुंच गया। अभी हम लोग टिबेटन का कैंप, गैरेज, पाँच कैंप। ओके, मैं आस्ते आस्ते मैं दिखा दूंगा, ठीक है? ཡོད་སྤྲོད་ཚར་འདུག་ཨ་དེ། འགྲིག་མ་རེད་བ། འགྲིག་གི་མེད་ད་ལམ་སང་བྱེད། ག་དེ་དེ་ཨ་ཡང་རེད་པས། གཞན་པ་ཡང་ནི་འགྲིག་གི་རེད་བ། ད་དེ་རྗེས་མ་འདི་དཔེ་དུས་རུ་བ་དེ་རེད་མ་ཤེས་ན་འདི་པུ་ར་རི་མོ་འཐེན་འདུག་གི་དེ་ཀུན་སྤྱོད་སུ་ལྟ་འདུག་ཡོད་རོ་རོ། बॉक्स लंबा वाला लेना चाहिए था ना। लंबा वाला। ཨ་མ་ཨོལ་ནག་པོ་ལོ་ཡས་ཆགས་འདུག ऑयल इतना काला हो गया भाई, बाप रे, देखो अभी ना काला हो गया। དེ་ག་ཅིག་ཨེར་ཕིལ་ཊར་དེ་ནང་ན་ལེགས་འདུག་བ། ཨོ་ཆེ་དེ། खोल के देखिए एक बार। हाँ। इधर आएगा, इधर आएगा, दो है फिल्टर, तीन है इसमें, तीन है। 450 है ना, इसलिए तीन है। हिमालय 450 है, इसलिए तीन है। འདི་ནང་ལོགས་ལ་ཡང་ཕིལ་ཊར་ཆུང་ཆུང་ཞིག་བ། क्या इजी सिस्टम बना दिया। དེ་དུས་ཡང་རྫིག་པོ་བཟོས་ཐོག་སྐྱེབ་དུས་སོ། ཨོ་དེ་བཟོས་དེ་ད་ཧི་མ་ལ་450། དེ་ད་ཆོ་རྒྱུན་ཡོད་མ། སོ་གསུམ་ཀ་ར་སོ་ཁྲ་རུ། ཡོད་དེ་ལ། དེ་ཆེ་སྐྱོག་མི་འདུག་དེ་དེ་ཞིག་ཡག་པོ་དེ་དེ། དེ་ཆེ། དེ་ལྟ་དེ་རེ་རོ་ཆ་ཞིག་ देखो, थोड़ा सी ब्राइट हो गया। देखो, इंजन ऑयल का एयर फिल्टर ऐसा होते हैं हम लोग हिमालयन का। इतना बड़ा है, देखो अभी। वाह। ཡ་ད་ད་ལྟ་ཅ་ལག་དེ་ཨེ་ཝེ་ལེ་བལ་མི་འདུག་ཨ། ཨེ་ཝེ་ལེ་བལ་དེ་ངས་གི་ད་ཨབ་ལོཌ་ཅིག་བྱས་ཡིན་པ། ཨོ་དེ་མི་འདུག་ཨེ་ཝེ་ལེ་བལ་ཐོག་མི་འདུག་དེ་ཅ་ལག་གོ་རོགས་བྱུང་མེད་འདུག་ཧི་མ་ལ་ཡན་གི་མི་འདུག་དེ་བར་ཨོ་ཡལ་མང་པོ་དེ་འདུག་ཨ། ཡང་ད་དེ་ཞིག་ཤོག་གོ། ད་ངས་ཨ་ཁུ་ལོ་ཚ་ཨའི་ཌི་ཡ་ཞིག་སྤྲད་དགོས། ད་ཇི་མ་རུ་བ། ད་ང་བྱོས་ས་ད་ག་ན་ལི་གོ་རུ་བ། ད་ད་ག་ན་ལི་དུས་ད་ཧི་མ་ལ་ཡན་གི་ད་འདི་ཀྲོ་མོ་ཊོར་གི་ཅ་ལག་དེ་ད་ཡོད་ན་ཡག་པོ་འདུག་གང་ཡིན་ཟེར་ན་ད་ཅི་ལྟར་ཨོ་རག་གི་རེད། ཨོ། ད་གས་མ་ཨ་ཁུ་ལོ་ལ་འདུག་བྱེད་འགྲིག་གོ་རེད། ད་ང་འགྲོ་ས་དེ་ག་རུ་མ་ཞོན་མ་རུ་བ། ད་རྗེས་ལ་འདུག་སེ་ཨེར་ཕིལ་ཊར་ཆུང་ཆུང་བྱས་ཆུང་པོ་བྱས། འདུག་སེ་450་ག་ཅིག་འགོར་ད། ཤི་སྦག་སྦག་གཞན་པ་ག་ཅིག་འཇུག་མ་རེད་ད་ཨ་ཁུ་ལོ། ཨོ་འདི་ལས། དཀོན་མཆོག་གསུམ། ཁོ་རང་གི་དཔེ་བསགས་ད་ང་སྦག་སྦག་ལ་དཔེ་དགའ་བོ་རེད་ད། ཨོ་རེད་མོ། ཨོ་འདི་གི། ནས། ཁོ་རང་གི་ཅ་ལག་ཡིན་ན་དཔེ་བློ་བདེ་པོ་འདུག་ག་དཀོན་མཆོག་གསུམ། ད་ད་རང་ཌིས་པེ་དེ་རང་མི་འདུག་ཁག་པོ་ཞིག་འདུག་ཨོ་འདི་ལས། ད་ད་རེས་ད་ང་ཀེ་ནན་འགྲོ་གི་རེད་བ། ཨ་ནི་ང་བི་ཀ་ཏ་ཡིན་ང་ད་ཌ་བལ་ལོ་འགྲོ་མ་སོ། बहुत मुश्किल है भाई, सामान छोड़ दो। ངས་ནས་ད་ལྟ་ཀེ་བལ་ཏར་ད་རྗེས་ལ་གཅིག་འཕྲོ་ཤོར་ན་ཀེ་བལ་ཏར་ཡོད་མ་རེད་བ། ཨོ་དེ་ལས་ཚུ་སི་པེར་ཁོ་ན་ཉོས་ནས་བཞག་བཞག་ཡག་པོ་རེད། ང་ལེ་སན་ད་ག་ར་ལིང་རེད་བ། ང་གཞན་པ་འགྲོ་ས་ནི་ཡོད་མ་རེད། ངས་འགྲོ་གོ་མ་རེད་ངས། མ་རེད་པས། དངོས་གནས་རེད་ད། ཀི་རེ་ཤི་ཀེ་ཨ་ཤི་ལ་ནི་ཀེ་བལ་ཏར་བྱས་ད་ཚུ་ཅ་ལག་ཧི་མ་ལ་ཡན་གྱི་450་ཅ་ལག་ག་རེ་ག་རེ་འདུག་འདི་པོ་རོ་ཉོས་ནས་བཞག་བཞག་འགྲིག་པ་རེད། ང་དེ་མ་རེད་ན་ལོ། ང་གཞན་པ་ཚོ་ཆེད་འགྲོ་གོ་མ་རེད་ད་ཨ་ཁུ་ལོ། དངོས་གནས་རེད་ད་ལོ། ཡོ་ལོ་ཉི་མ་ནི་ད་ག་ར་ལིང་བ་རེད། ངས་གཉིས་དུ་བཟོས་གོ་རེད། ད་ག་ར་ངས་དེ་གི་རེད་ད། ཨོ་ས་བི། ཧི་མ་ལ་ཡན། अब देखो, ऑयल डाल रहा है अभी। འདི་ཚང་མ་འགྲོ་གི་འདུག་བ། འགྲོ་རེད། གཉིས་བྱས། ཨ་གཉིས་བྱས་ག་ऑयल दो आधा डाल रहा है भाई, देखो अभी। सांस लेने। ད་ནེག་སི་ལ་ཨོ་ཡལ་ཡག་དེ་བླུག་གི་འདུག་ར་བ། སིན་ཐེ་ཊིག་ཨོ། དེ་སིན་ཐེ་ཊིག་རེད་ཡིན་རྒྱུ། ཨ་ལེ། སིན་ཐེ་ཊིག་དེ་རེད། གྷི་རེ་ཌི་ཕར་སི་ཊི་མ་སེ་ཀེན་ཌི་རེད། ཤེས་ཡག་དེ་བླུགས་པས་ན་ཨིན་ཇིན་དཔེ་གོ་དེ་འདུག་བ། Yeah, running. མའི་ལེ་ཇི་ཡག་འགྲོ་གི་འདུག་བ། ཨོ་ཡལ་ཡག་བླུགས་ན། ད། ཨིན་ཇིན་དེ་འདི་ག་སི་མུ་ཐི་ཡག་པོ་སྤྲད་ཡོད། སིན་ཐེ་ཊིག་རེད་བ། ཨ་ལེ་རེད་རེད། ནོར་མལ་ཨོ་ཡལ་མ་རེད་བ། འདི་ཡག་པོ་འདུག་ཨོ་ཡལ་ཡག་ག་འདུག་བླུགས་ན་ཨིན་ཇིན་དཔེ་གོ་དེ་གི་འདུག་ང་ཀི་ལོ་མི་ཊར་2000་ནང་ལོགས་ངས་སར་བི་སི་བྱེད་དགོས་རེད་བ། དེ་གི་དཔེ་གོ་འདུག་ཤིང་ཤོ་རུམ་ལ་ཉི་མ་ངས་སྐད་ཆ་ཡིན་པ། एक बार सर्विस करने टाइम में किलोमीटर कितना दौड़ना है རེད་བ། ཁོང་ཚོ་གི་ཁོང་ཚོ་ག་ལབ་འདུག 3500, 4000་ལབ་འདུག་ཨ་ནི་ངའི་སྐོར་ཡོད་མ་ཡ། དེ་འདྲ་ཡིན་ད་ཨ་ནི་ཨིན་ཇིན་ཆུ་གཏོང་བ་འགྲོ་གི་རེད་ད། དཀོན་མཆོག་གསུམ་ད་ང་ཚོ་མང་པོ་འགྲོ་གི་རེད་ཨོཕ་རོཌ་ལ། ཨོ་དེ། ངས་ཁོང་ཚོ་ག་ལ་ཉན་གི་མེད་ཨོ་དེ། ओके, ऑयल डाल दिया अभी। हाँ, अच्छा, छोटा दिया अभी। अभी दौड़ेगा भाई, लोसार का बाद में अभी। སྤྱི་བཏང་རོ་ཨ་ལོ་སར་བི་སི་ཚོ་ཊེམ་ཊེམ་འདི་ཉལ་བྱེད་པ་ཡིན་ན་སྦག་སྦག་ཚོ་ཀོན་ཌི་ཤན་དཔེ་གོ་དེ་འདུག་ད། སྐད་ཁོ་རང་མ་འདྲ་ཉན་དེ་གི་རེད། ཨ་མ། ཨ་མ། ངའི་ཅན་དེ་ཚོ་པོ་ར་ཞག་ཚི་འོ་དྲང་མི་འདུག་ཨ། དེ་རེད། ང་ཚོ་ཅན་སི་པེ་རེ་ཡག་ག་ཏུ་གཏོར་གོ་ད་ཉན་ཉི་མ་རེད། འོ་ད་རེད། གཞན་ལོ་ཀལ་དུ་ཉོ་བ་ཡིན་ན་པོ་ར་ཐལ་ལ་དང་ས་པོ་ར་འཇུག་གུར་ད། ཚང་མ་ཨན་ཅན་པོ་ར་ཆག་རུ། ཨ་ས་བི་ཀམ་པི་ལིཊ་हो गया भाई। ཨ་ནི། དེ་ནང་ལོགས་དེ་ཅེག་བྱས་རེད་བྱས་མ་རེད་བ། ཕིལ་ཊར་བོགས་དེ། ད་ཇེ་མ་བྱིང་པས། རོ། རྗེས་མ་བྱེད་དགོས་རོ། ཤིང་དེ་ད་དེ། འོ་ནས་བྱས་ན་བརྗེ་པོ་རྒྱག་མ་རེད། ད་སར་བིས་ད་ལྟ་བཞི་པ་ཚར་གོ་རེད་ད། ག་དེ། ཕིལ་ཊར་ཆེ་དེ། འདི་རྒྱག་ཡ་མ་རེད་ད། ག་དེ་ཕིལ་ཊར་ཆེ་དེ་མོ་ལ་ཡོད་རེད་ད། ཅང་རྒྱབ་ལོགས་ལ་ཡོད་རེད་དེ། ནང་ལོགས་ལ་ཡོད་རེད་ད། དེ་སི་རོ་ལ་ཡོད་མ་རེད་ད། འདི་ག་ས་ཕུག་གི་ལྐོག་སོ། དེ། དེང་སང་གསར་པ་དེ་ལ་པུ་ར་ཊེང་ནང་ལོགས་ལ་ཡོད་རེད་ད། ཨེར་ཕིལ་ཊར་པུ་ར། རེད། དེ་ནང་ལོགས་ལ་ཡོད། ཨོ་ཁེ། སོ་ཀ་བར་लगा दो། ཅེན་ག་འདྲ་འདུག་ཅིག་ལྟ་རོགས་ཨ་ཁུ། ཅེན་འགྲིག་འདུག་འགྲིག་འདུག་ཁ་ཚ་ཕུག་གི་ཊའིཊ་ཀ་ལེན་ཤེས་ནི་ཅེལ། ངས་ཁྱེད་ཆེ་མར་ད། འགྲིག་འདུག་ཨོ་ཁེ་ཨོ་ཁེ། དེ་ཁ་སང་དེ་ཀ་བར་དེ་ངས་དེ་འདྲ་རོགས་ཨ་ནི་དེ་བློ་བདེ་པོ་ཆགས་སོང་། ཨོ་དེ་གང་། ཨ་ཕར་ལ་སོ་རྒྱ་ཨ་བེ། Himalayan 450. Okay. आज का ब्लॉग में इधर में बनाया हम लोग। जिरादन का गैरेज है, 5 km, 9 km का। वाह, और इधर में है। ओके, बस आज का अभी वो चेंज हो गया। अभी सर्विस इतना फर्स्ट क्लास हो गया अभी। अभी जितना मेरा दोस्त है ना अभी, बस लास्ट तक करना। ओके, बाइक इधर में अच्छा बनाते हैं, इधर में आ जाओ। हम लोग टिरागन के में, यहाँ से रोड स्ट्रेट है अभी 5 km। Okay, garage इतना बड़ा है, गैरेज देखो ऐसे है।